བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་དྲུག་པའི་ཚེས་པ་23དང་། ཕྱི་ལོ་2012ཟླ་བ་8པའི་ཚེས་10གཟའ་པ་སངས་ཉིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རང་སྔ་དྲོ་བོད་ནང་གི་ཆུ་ཚོད་10པ་ཡས་མས་ཤིག་ལ་བོད་མདོ་སྨད་རྔ་བ་རྫོང་རྨེའུ་རུ་མའི་ནང་ལོ་24ཙམ་ཡིན་པའི་བུ་གཅོད་པ་ཞུ་བ་ཞིག་གིས་རང་ལུས་མེར་སྲེག་བཏང་འདུག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་ཀ་ཉག་ཚེ་རིང་ལགས་གཉིས་ཀྱིས་འདི་ག་གནས་ཚུལ་མཁོ་སྤྲོད་གནང་དོན་ལ། ཁོང་གི་ལུས་པོར་མེ་འབར་བཞིན་པའི་སྐབས་ལ་ངོ་རྒོལ་སྐད་འབོད་གནང་འདུག་པ་དང་། སྐར་མ་ཁ་ཤས་ནས་ས་གནས་ཉེན་རྟོག་པས་མེ་བསད་དེ་ཁྲིད་ཕྱིན་ཡོད་འདུག་ད་ལྟ་གྲོངས་ཡོད་མེད་ཀྱི་གནས་ཚུལ་ཁ་གསལ་མི་འདུག་དངོས་སུ་མཐོང་མཁན་ཁག་ཅིག་གིས་མེ་ཧ་ཅང་ཆེན་པོ་འབར་ཡོད་པ་གསུང་གི་འདུག་རྨེའུ་རུ་མའི་ནང་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་པས་ཁེངས་ནས་དམ་དྲག་ཤུགས་ཆེན་པོ་ཡོད་པ་རེད་འདུག་ཡང་ད་རིང་གི་གསར་འགྱུར་ལས་རིམ་ནང་ང་ཚོ་འདས་པའི་བདུན་ཕྲག་གཅིག་འདིའི་ནང་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ལ་བསྐྱར་ཞིབ་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བསོད་ནམས་གླིང་དུ་དད་ལྡན་ཆོས་ཞུ་བ་སྟོང་ཚོ་མང་པོར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་ཆོས་འབྲེལ་དང་། དད་ལྡན་ཆོས་ཞུ་བ་ཚོ་དགེ་བསྙེན་གྱི་སྡོམ་པ་དང་ཐུགས་རྗེ་ཆེན་པོའི་བཀའ་དབང་། ཆོས་འབྲེལ་གྱི་ཉིན་མཐའ་མའི་སྐབས་ལ་ཆོས་ཞུ་བ་ཚོར་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་བསྩལ་ཡོད་པ་རེད། ད་བྱས་ན། ད་རེས་དེ་གཅིག་གི་དད་པ་དང་དམ་ཚིག་ཕ་གིར་དབྱེ་བ་མེད་པ། ཨ་ནི་ལྷག་བསམ་དེ་རྩེ་གཅིག་པའི་རྒྱ་གར་ཆོས་གྲོགས། ཨ་ནི་ལ་དྭགས་ཀྱི་ཨ་ནི་སེར་སྐྱ་ཕོ་མོ་ལྕང་ཚང་ལ་ལ་ཡ་ཞུ་ཡ་ལ། ཨ་ནི་དེ་རིང་དེ་ཡང་བསྐྱར་ཡང་ང་ཚོ་ཐུག་ཡག་གི་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ད་ག་འདི་ཁྱེད་རང་ཚོ་འབྲེལ་ཡོད་ཁག་ནས་དེ་གྲ་སྒྲིག་བྱས་དེ་དེ་ཧ་ལས་པའི་གྲ་སྒྲིག་ཡག་པོ་བྱས་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། བོད་ནང་ལ་མཚོན་ན་བདུན་ཕྲག་འདིའི་ནང་བོད་མི་གཉིས་ཀྱིས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་བཟོད་མ་ཐུབ་པར་རང་ལུས་མེར་སྲེག་གིས་ངོ་རྒོལ་གནང་སྟེ་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། ལོ་21ཡིན་པའི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཚུལ་ཁྲིམས་ལགས་ཀྱིས་ཀིརྟི་དགོན་པའི་ཉེ་འདབས་ཀྱི་དཔའ་བོའི་སྲང་ལམ་ནས་རང་ལུས་མེར་སྲེག་གནང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གནང་བ་རེད། ལོ་26ཡིན་པའི་སྒྲོལ་དཀར་མཚོས་བོད་མདོ་སྨད་ཀན་ལྷོ་གཙོས་དགོན་པའི་མཆོད་རྟེན་ཉེ་འདབས་སུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་རེད། སྒྲོལ་དཀར་མཚོ་ལགས་ནི་གཙོས་གྲོང་ཁྱེར་གྱི་རྟ་གསར་སྡེ་བ་ཞེས་པ་ནས་ཡིན་ཞིང་ཕྲུ་གུ་གཉིས་ཀྱི་ཨ་མ་ཡིན་པ་དང་ཞིང་པ་ཞིག་རེད་འདུག་དེ་ནས་ཡང་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་བའི་དགེ་སློང་མའི་སྡོམ་རྒྱུན་སླར་གསོ་གནང་ཐབས་ཡོད་མེད་ཀྱི་ཞིབ་འཇུག་ལས་རིམ་དབུ་འཛུགས་གནང་ཡོད་པ་རེད། ཉམས་ཞིབ་ཚོགས་ཆུང་ནང་ཆོས་བརྒྱུད་ཆེན་པོ་བཞིའི་བླ་ཆེན་རྣམ་པའི་སྐུ་ཚབ་དང་བཙུན་མའི་སྐུ་ཚབ་གཉིས་བཅས་ཁྱོན་ཚོགས་མི་གྲངས་བརྒྱད་ཡོད་པ་རེད་འདུག་ཚོགས་ཆུང་འདིས་ཟླ་བ་བཞིའི་རིང་ཉམས་ཞིབ་གནང་ནས་དགེ་སློང་མའི་སྡོམ་རྒྱུན་སླར་གསོ་གནང་ཐབས་ཡོད་མེད་ཀྱི་མཐའ་མའི་སྙན་ཐོ་ཞིག་བཏོན་གནང་གི་ཡོད་པ་རེད་འདུག་དེ་ནས་ཟླ་བ་8པའི་ཚེས་8ཉིན་ནས་དཔལ་ལྡན་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པའི་ཐུགས་འགན་བཞེས་ནས་ལོ་གཅིག་ཧྲིལ་པོ་འཁོར་བའི་དུས་དྲན་ཉིན་མོ་ཡིན། བཞུགས་སྒར་དུ་ཉིན་མོ་དེར་ཆོས་སྐྱོང་གནོད་སྦྱིན་ཤིང་བྱ་ཆེན་པོ་དང་། བསྟན་སྲུང་ཆེན་མོ་སྨན་བཙུན་ཚེ་རིང་མཆེད་ལྔའི་སྐུ་གསོལ། དེ་རྗེས་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བ་མ་ཟད་སྲི་ཞུའི་ལས་བྱེད་རྣམས་ལ་གསུང་བཤད་གནང་བ་རེད། ཉིན་རྒྱབ་ཏུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་དང་མང་ཚོགས་ལ་གསུང་བཤད་བཅས་ཀྱི་ཐོག་ནས་སྲུང་བརྩི་གནང་ཡོད་པ་རེད། བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་འདས་པའི་ལོ་གཅིག་འདིའི་ནང་གཙོ་ཆེའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་དང་བོད་ཕྱི་ནང་གཉིས་ཀྱི་བོད་མི་མང་ཚོགས་ནས་རེ་འདུན་གནང་བ་ལྟར་ཞབས་ཕྱི་ཞུས་དང་ཞུ་མུས་ཡིན་པ་དང་། ད་བར་མང་ཚོགས་ཀྱི་ཆིག་སྒྲིལ་དང་ལྷག་བསམ་རྣམ་པར་དག་པའི་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་བ་ལ་བརྟེན་ནས་འཐུས་ཤོར་ཆེན་པོའི་རིགས་གང་ཡང་བྱུང་མེད་ཅེས་གསུངས་ཡོད་པ་རེད། བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་རྣམ་པ་དང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ན་ནིང་ལོ་སྤྱི་ཟླ་8པའི་ཚེས་8ཉིན་བཀའ་བློན་ཁྲི་པ་གི་དམ་བཅའ་ཕུལ་ནས་བྱས་བྱས་ད་ལོ་གཅིག་འཁོར་ཡོང་གི་ཡོད་རེད། གཞི་རྩའི་བཀའ་ཤག་ཐོག་ནས་བྱས་རྗེས་ཆེན་པོ་ཞེ་པོ་བྱས་བཞག་བྱས་རྗེས་སྙན་སེང་དམིགས་བསལ་གང་ཞུ་ཡ་མེད། ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ལོ་གཅིག་རིང་ག་ལ་འཐུས་ཤོར་ཆེན་པོ་འགྲོ་མེད་བྱས་རྗེས་ཞུ་ཡ་དང་། གཙོ་ཆེ་ཤོས་༸གོང་ས་མཆོག་གི་དགོངས་པ་ལྟར། བོད་ནང་ལ་ཡོད་པའི་བོད་མི་གི་མངོན་འདོད་ལྟར། བོད་ཕྱི་ལ་ཡོད་པའི་བོད་མི་གི་རེ་བ་ལྟར། སྤྱི་དམངས་ལ་ཕན་པའི་ཞབས་ཕྱི་ཞུ་ཡས་ཀྱི་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ད་ག་ནང་བཞིན་བཀའ་ཤག་ནང་ལ་ཡིན་པ་ཡིན་ན་ཡང་ང་ཚོ་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་མི་མང་གི་ཞབས་ཕྱི་ཞུ་ཡ་ལ་སེམས་ཤུགས་དང་ལྷག་བསམ་དང་དཀའ་ལས་རྒྱག་གི་ཡིན་བསམ་པའི་གི་བསམ་བློ་དེ་སྔོན་མ་ཡོད་ད་ལྟ་ཡོད་མུ་མཐུད་ནས་གནས་ཀྱི་རེད་ཅེས་ཞུ་ཡ་དེ་ཡིན། གཙོ་ཆེ་ཤོས་ད་ལན་ལོ་གཅིག་རིང་ག་ལ་བཀའ་ཤག་འདི་ཐོག་ནས་འཐུས་ཤོར་ཆེན་པོ་རང་མ་འགྲོ་བ་མ་ཚད། སྤྱི་ཚོགས་ནང་ལ་ཏོག་ཙམ་ལྷིང་འཇགས་པོ་བཟོ་འདྲ་པོ་ཆགས་བསྡད་དགོས་རྒྱུ་མཚན་གཙོ་བོ་འདི་མི་མང་ཐོག་ནས་གཅིག་སྒྲིལ་གྱི་རྣམ་པ། མི་མང་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་བ། མི་མང་ཐོག་ནས་རྒྱབ་སྐྱོར་གནང་བའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། འདི་གཟི་བརྗིད་ཆེན་པོ་ཅིག་རེད་བསམ་གྱི་འདུག་གང་ལ་ཟེར་ན། རྒྱ་ནག་གཞུང་ནས་འདུག་སེ་བལྟས་ཡོང་དུས་སྐབས་ལ་ཁོ་རང་ཚོ་རེ་བ་ལ་ཨ་ནི་བོད་མི་སྒྲིག་འཛུགས་འདི་ཨ་ནི་ཁོ་ཚགས་ཚུད་མ་བྱུང་ན་བསམ་པའི་གི་ཁོ་རང་ཚོ་གི་རེ་བ་ཡོད་རེད། འཆར་གཞི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡོང་དུས་སྐབས་ལོ་གཅིག་རིང་ག་ལ་ལྷིང་འཇགས་པོ་ཞིག་གནས་ཡོང་དུས་སྐབས་ལ་ཁོ་རང་ཚོ་ལ་བརྡ་ལན་གསལ་པོ་ཅིག་ག་རེ་འགྲོ་ཡོད་རེད་ཟེར་ན། གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་བའི་རྗེས་སུ། ཕྱི་ལ་ཡོད་བོད་མི་ད་ག་ནང་བཞིན་བོད་ནང་ལ་ཡོད་བོད་མི་གི་རྒྱབ་སྐྱོར་གྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་མི་སྒྲིག་འཛུགས་དེ་མུ་མཐུད་ནས་གནས་ས་རེད། རྩ་དོན་རྩོད་ཡའི་སྒྲིག་འཛུགས་དེ་མུ་མཐུད་ནས་གནས་ས་རེད་ཟེར་ཏེ་བརྡ་ལན་ཤུགས་ཆེན་པོ་ཞེ་དྲག་འགྲོ་ཡོད་རེད། འདི་གཟི་བརྗིད་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ག་ནང་བཞིན་ད་དོན་གྱི་བདག་པོ་འདི་བོད་ནང་མི་ཆགས་བསྡད་ཡོད་རེད། ཁོ་རང་ཚོ་འདུག་སེ་ཡོང་དུས་སྐབས་ལ་ད་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ག་རེ་འདྲ་ཆགས་ཡོང་བསམ་པའི་སེམས་འཚབ་ཡོད་པ་ཡིན་པ་ཡིན་ན་ཏན་ཏན་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ཡོད་པ་ཡིན་ན་ད་ལོ་གཅིག་རྗེས་སུ་རྒྱབ་འདུག་རྒྱབ་བཤིག་ཕྱིན་ཟིན་ཡོང་དུས་སྐབས་ལ་ཨོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་སྣང་དག་མི་འདུག་རྡོག་རྩ་གཅིག་སྒྲིལ་ངོས་ནས་བོད་མི་སྒྲིག་འཛུགས་འདི་མུ་མཐུད་ནས་གནས་པ་མ་ཚད་ཨ་ནི་ཧུར་ཐག་འབད་ཐག་ཞབས་ཕྱི་ཞུ་གི་འདུག་བསམ་པའི་གི་བསམ་བློ་དེ་ཏན་ཏན་རང་འཁོར་ཡོད་པ་ཆགས་ཐུབ་ཡོད་རེད་བསམ་འདུག་དེ་ཡིན་དུས་སྐབས་ལ་ཁོ་རང་ཚོ་སྙིང་སྟོབས་དང་སེམས་ཤུགས། ལྷག་བསམ། རེ་བ་དང་མ་སོང་ནས་འདི་གའི་ཆ་ཚང་ཆེ་རུ་འགྲོ་ཡ་དང་ཡིད་ཆེས་དང་མ་སོང་ནས་བརྟན་རུ་ཏན་ཏན་འགྲོ་ཡོད་རེད་བསམ་འདི། ཏན་ཏན་རང་ཨ་ནི་ཁོ་བོད་ཕྱི་ནང་གཉིས་དམིགས་བསལ་རྩ་དོན་ལ་ཐུགས་ཕན་གསོས་པ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་ཞུ་མ་དགོས་རེད། ད་ནང་བཞིན་ད་ཕྱི་ནས་འདུག་སེ་ཡོང་དུས་སྐབས་ལ་ད་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་འདི་ཨ་ནི་མང་གཙོ་རེད་བྱས་བྱས་ཁོ་རང་ཚོ་གོ་ཐོས་ཏན་ཏན་བྱུང་ཡོད་རེད། ཨ་ནི་འགའ་ཤས་ཀྱིས་མཁྱེན་གྱི་ཡོད་རེད། ནི་མང་ཆེ་ག་འདྲ་བྱས་ན་བསམ་སེ་ཡོང་དུས་སྐབས་ལ་མང་གཙོ་ལམ་ལུགས་ཐོག་ནས་འདེམས་བཞག་པའི་འགོ་ཁྲིད་ཚོས་ཨ་ནི་ཕྱག་ལས་གནང་སྟངས་འདི་ལ་མི་མང་གི་རྒྱབ་སྐྱོར་ཡོད་ད་བལྟས་ཡོང་དུས་སྐབས་ལ་ཏན་ཏན་རང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཆེ་མཐོང་སྤྲད་དགོས་ཡ་ཅིག་རྒྱལ་སྤྱིའི་ཐོག་ནས་ཡིན་ན་གུས་ཞབས་བྱེད་དགོས་ཡ་ཅིག་རྒྱལ་སྤྱིའི་ཐོག་ནས་མཐུན་འབྲེལ་བྱེད་དགོས་ཡ་གི་སྒྲིག་འཛུགས་ཅིག་རེད་ཤག་བསམ་པའི་ཐོག་ནས་ཨ་ནི་སྔོན་མ་ནས་ཡོད་རེད་དེ་ཨ་ནི་སྔར་ལས་ལྷག་རྒྱབ་སྐྱོར་ཡོང་ཡག་གི་ཏན་ཏན་རང་རེ་བ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་འདི་ཡོང་དུས་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་འདུག་སེ་བལྟས་ཡོང་དུས་སྒང་ལ་གཟི་བརྗིད་ལྡན་པ་ཆགས་ཡོད་རེད་བསམ། འདི་སོང་ཙང་ནི་གོང་དུ་ཞུས་པ་ནང་བཞིན་རེད། མི་མང་ལ་ཨ་ནི་བཀའ་དྲིན་ཆེན་པོ་ཡིན་པ་ད་ག་ནང་བཞིན་མི་ཐོག་རྒན་པ་གི་ད་59ནས་བྱས་བྱས་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་བརྒྱ་དཔོན་བཅུ་དཔོན་དགེ་རྒན་དང་ས་གནས་ཁག་ལ་ཨ་ནི་ཁོ་སྨན་ཁང་ཕྱག་ལས་གནང་དགོས་ཡིན་ནའི་ཡང་ག་བ་ཡིན་ནའི་ཡང་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལ་དང་དུ་བླངས་ནས་ཕྱག་ལས་གནང་མཁན་ཚང་མའི་གི་བཀའ་དྲིན་བརྟེན་ནས་བྱུང་བ་རེད་བསམ་པའི་ཐོག་ནས་ཁོ་རྣམ་པ་ཚོ་ད་ལྟ་བར་དུ་ཕྱག་ལས་གནང་བཞག་པ་མུ་མཐུད་གནང་རོགས་གནང་ཞེས་ཀྱི་རེ་འདུན་ཞུས་པ་དང་མཉམ་དུ་སྙིང་ཐག་པ་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཐོག་ནས་ཡིན་པ་ཡིན་ནའི་ཡང་ད་བཀའ་ཤག་སྐབས་14པའི་ཐོག་ནས་ཁོ་ཞབས་ཕྱི་ཞུ་ཡ་ལ་ཏན་ཏན་རང་ད་ལྟ་ཡིན་པ་ཡིན་ནའི་སེམས་ཤུགས་དང་སྙིང་སྟོབས་ཡོད། མ་གཞི་ནས་ང་བཀའ་བློན་ཁྲི་པའི་འགན་མ་འཁུར་སྔོན་ལ་ཨ་ནི་བཀའ་བློན་ཁྲི་པ་གི་འགན་དེ་ཁ་སོ་འགན་ལྗིད་པོ་ཡིན་པ་དེ་ངས་ཏན་ཏན་རང་ཤེས་ཀྱི་ཡོད། དེ་ཡིན་ནའི་ཡང་ད་རྐུབ་བཀྱག་དེ་ལ་བསྡད་ཚར་བའི་གཞུག་གུ་ལ་ཉིན་རེ་ཉིན་རེ་ཉིན་རེ་ཕྱག་ལས་གནང་ཡོང་དུས་སྐབས་ལ་དམིགས་བསལ་འགན་ཆེན་པོ་ཡིན་པ་ཨ་ནི་ལས་ཀ་དེ་ཡིན་ནའི་དཀའ་ལས་ཁག་པོ་ཡིན་པ་དེ་ཚོར་བ་དང་ཉམས་མྱོང་བྱུང་སོང་། དེ་ཡིན་པ་ཡིན་ནའི་ཡང་ད་འོས་བསྡུ་མ་ལངས་སྔོན་ལ་ངས་དམ་བཅའ་ཕུལ་བཞག་པ་ནང་བཞིན་ད་ལྟ་ཡིན་པ་ཡིན་ནའི་ཡང་ཨ་ནི་སྒེར་སྤྱི་གཉིས་ཀ་ཐོག་ནས་དཀའ་ལས་རྒྱག་ཡ་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་ཡ་གི་དམ་བཅའ་འདི་གཙང་མ་ཡིན་ཞེས་བྱས་ཞུ་ཡ་ཡིན། ད་ལས་ད་ལོ་གཅིག་འཁོར་བྱས་བྱས་རྗེས་ཆེན་པོ་ཞེ་དྲག་གང་ཡིན་མ་བྱུང་བ་ཡིན་ནའི་ཡང་ཁོ་ཕྲ་ལ་ཕྲན་བུའི་ང་ཚོའི་ཞབས་ཕྱི་ཞུས་བཞག་པ་འདི་གས་ཨ་ནི་བརྙན་འཕྲིན་འདི་ནང་ལ་ཨ་ནི་གསལ་པོ་འཁོད་ཡོང་གི་རེད་བསམ་གྱི་འདུག་འདི་རྣམ་པ་ཚོ་གིས་གཟིགས་པའི་ཐོག་ནས་ཨ་ནི་ཐུགས་ལ་བཞག་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་ལོ་2011གི་ལོ་འདི་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཆབ་སྲིད་ཐོག་གི་གལ་གནད་ཆེ་ཤོས་ཀྱི་འཕོ་འགྱུར་ཞིག་ཕྱིན་ཡོད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་གྱིས་ལོ་ངོ་300ལྷག་གི་རིང་དགའ་ལྡན་ཕོ་བྲང་པས་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་སྲོལ་གྱི་ལམ་ལུགས་དེར་རླབས་ཆེན་གྱི་འགྱུར་བ་ཞིག་གཏོང་གནང་མཛད་དེ། མང་གཙོའི་ལམ་ནས་འོས་འདེམས་གནང་བའི་འགོ་ཁྲིད་ཚོར་གང་ཉིད་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་རྩིས་སྤྲོད་མཛད་ཡོད། འགྱུར་བ་འདི་ནི་འཛམ་གླིང་གི་འགྱུར་འགྲོས་དང་མཐུན་ཞིང་མང་གཙོའི་འཕེལ་ཕྱོགས་ལ་ཡང་མཐུན་པའི་འཕོ་འགྱུར་ཞིག་ཀྱང་ཡིན། སྤྱི་ལོ་2011ལོར་བཙན་བྱོལ་བོད་མིའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་ཁྲིམས་ལུགས་མཁས་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་མི་མང་གི་འོས་འཕེན་པའི་སྤྱིའི་བརྒྱ་ཆ་55ཐོབ་སྟེ་བཀའ་ཤག་སྐབས་14པའི་བཀའ་བློན་ཁྲི་པ་སྐབས་གསུམ་པར་འདེམས་ཐོན་བྱུང་བ་རེད། བཙན་བྱོལ་བོད་མི་གནས་ཡུལ་རྒྱལ་ཁབ་ཚང་མའི་ནང་བོད་མི་ཚོས་འགན་འཁུར་ཆེ་བཞེས་ཐོག་ནས་སྐབས་དེའི་འོས་བསྡུའི་ནང་ཆ་ཤས་བླངས་ཡོད་པས་མ་ཚད། དེ་སྔ་བྱུང་མ་མྱོང་བའི་དྲིལ་བསྒྲགས་དང་འགྲན་བསྡུར་ཧ་ཅང་ཆེན་པོ་བྱུང་ཡོད། འཛམ་གླིང་ཁྱོན་ཡོངས་ནས་ཀྱང་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་དེར་དོ་སྣང་ཆེན་པོ་བྱས། ཟླ་བ་8པའི་ཚེས་8ཀྱི་ཉིན་བཞུགས་སྒར་དྷ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་གཞུང་འབྲེལ་མཛད་སྒོའི་ཐོག་མཁས་དབང་བློ་བཟང་སེང་གེ་མཆོག་གིས་བཀའ་བློན་ཁྲི་པའི་དམ་འབུལ་གནང་བ་རེད། ༧གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་པའི་ལོ་རྒྱུས་ཐོག་ཏཱ་ལའི་བླ་མའི་མཚན་གནས་རྗེས་འབྲེལ་གྱི་ཆབ་སྲིད་འགན་དབང་ཡོངས་རྫོགས་མཚམས་བཞག་གནང་སྟེ། ཡུན་རིང་སྙིང་ལ་བརྣག་པའི་འདོད་དོན་དེ་རིང་དངོས་སུ་འགྲུབ་སོང་། གང་ཉིད་ནས་ལོ་16ནས་76བར་གྱི་དུས་ཚོད་ཛ་དྲག་གཉན་འཕྲང་སྐབས། བོད་ཀྱི་ཆོས་སྲིད་གཉིས་ཀ་འཛམ་གླིང་ཐོག་ནས་ནག་བསུབ་མ་ཐེབས་པ་ཞིག་བྱུང་ཡོད་ཅེས་ཀྱི་བཀའ་སློབ་ཡང་ཕེབས། ད་དེ་རིང་དེ་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས། བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས། ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་ཤག་གི་དམ་ཕྲུག་བཀའ་དམ་བདེ་སྐྱིད་མ་དེ་བཀའ་བློན་ཁྲི་པ་བློ་བཟང་སེང་གེར་རྩིས་སྤྲོད་གནང་། ཁོང་གིས་ཉིན་མོ་དེ་ནི་འོས་ཐོན་བཀའ་བློན་ཁྲི་པ་ཞིག་དམ་འབུལ་གནང་བའི་འཆར་ཅན་གྱི་དུས་ཚིགས་ཙམ་ཞིག་མ་ཡིན་པར། བོད་མི་རིགས་ཀྱི་བྱུང་རབས་ནང་དོན་དམ་མང་གཙོའི་གོམ་སྟབས་རླབས་ཆེན་ཞིག་མདུན་སྐྱོད་བྱེད་པའི་གོ་སྐབས་ཤིག་ཡིན་པས། བོད་ཀྱི་ལོ་རྒྱུས་ཐོག་གསེར་གྱི་ཡིག་འབྲུར་འགོད་འོས་པ་ཞིག་ཀྱང་རེད་གསུངས། དེ་རིང་གི་འཕོ་འགྱུར་འདི་ནི། མི་རབས་རྙིང་པ་ནས་མི་རབས་གསར་པ་དང་། དེང་རབས་ཀྱི་ཤེས་ཡོན་མེད་མཁན་ནས་ཡོད་མཁན་ལ། འགན་དབང་རྩིས་སྤྲོད་བྱེད་པའི་འཕོ་འགྱུར་ཞིག་ཡིན་པས། བོད་མི་རིགས་ཀྱི་བདེ་འབྱུང་གི་དེབ་ཐེར་ནང་གསེར་གྱི་ཡིག་འབྲུར་འགོད་འོས་པ་ཞིག་ཡིན་པ་མ་ཟད། བྱུང་རབས་གསར་པ་ཞིག་དབུ་ཚུགས་པའི་དུས་ཚིགས་ཤིག་ཀྱང་ཡིན་པས། ང་དང་ངའི་ལས་རོགས་བཀའ་ཟུར་ཚང་མའི་ངོས་ནས། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ། སྙིང་ནས་བཀྲ་ཤིས་བདེ་ལེགས་དང་། མཛད་སྤྱོད་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། སྐུ་ཉིད་ཀྱི་ནུས་ཤུགས་ལྡན་པའི་དབུ་ཁྲིད་འོག་བོད་ཀྱི་འཛིན་སྐྱོང་དང་ཆབ་སྲིད། སྤྱི་ཚོགས་བཅས་ཀྱི་གནས་བབ་ལ། ཁྱད་པར་ཐོན་པའི་འགྱུར་བ་དང་མདུན་སྐྱོད་ཡོང་བའི་རེ་བ་ཞུ་རྒྱུ་ཡིན། བཀའ་བློན་ཁྲི་པ་མཆོག་གིས་ལས་ཁུར་འགོ་འཛུགས་ཀྱི་དམ་འབུལ་གཏམ་བཤད་གནང་། ཆོས་ཕྱོགས་ནས་བྱིན་གྱིས་བརླབས་ཤིང་། སྲིད་ཕྱོགས་ནས་ལོ་རྒྱུས་རང་བཞིན་གྱིས་ལྡན་པའི་༧གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་གྱི་སྒྲིག་འཛུགས་དེ། ཁྲིམས་མཐུན་ངོ་བོ་རྒྱུན་མཐུད་རྒྱུ་ཡི་གོ་སྐབས་ཐོབ་པ་ནི། ང་མི་སྒེར་གྱི་བྱས་རྗེས་མ་ཡིན་པར། བོད་གཞིས་བྱེས་གཉིས་ཀྱི་མི་རབས་གོང་མ་ཚོ་ཡི་དཀའ་སྤྱད་སྙིང་རུས་དང་བློས་བཏང་ལས་བྱུང་བའི་འབྲས་བུ་ཞིག་ཡིན་པར་ངོས་འཛིན་ཞུ་གི་ཡོད། དེར་བརྟེན། ཇི་སྲིད་བོད་ནང་རང་དབང་བསྐྱར་གསོ་མ་བྱུང་གི་བར། མེས་པོའི་གོང་མ་ཚོས་བཞག་པའི་བོད་དོན་བདེན་པའི་འཐབ་རྩོད་མུ་མཐུད་སྲ་བརྟན་རྒྱུན་གནས་ཡོང་ཐབས་དང་། ༸གོང་ས་མཆོག་བོད་ནང་ཞབས་སོར་འཁོད་ཐུབ་པ་ཡོང་ཆེད། འབད་བརྩོན་སྒོ་ཀུན་ནས་ཞུ་རྒྱུ་ཡི་ཁས་ལེན་ཞུ་རྒྱུ་ཡིན། ཁོང་གི་དམ་འབུལ་གཏམ་བཤད་དེ་མི་མང་གི་སེམས་ནང་རིང་མིན་གཞིས་བྱེས་མཉམ་འཛོམས་ཡོང་བའི་རེ་བ་དང་སྤོབས་པས་ཁེངས་པས་མ་ཚད། ལས་དོན་རྣམས་ལེགས་འགྲུབ་ཡོང་བའི་ཆེད་དུ་བཀྲ་ཤིས་རྟེན་འབྲེལ་གྱི་ཚུལ་དུ་དགའ་བསུའི་ཐལ་སྒྲ་ཡུན་རིང་བརྡབས། དེ་ཉིན་བོད་ནང་དུ་ཡང་བསང་གསོལ་བཏང་བ་དང་རླུང་དར་བཙུགས་པ། ཤོག་སྦག་བརྒྱབ་པ་སོགས་རྒྱབ་སྐྱོར་གྱི་རྣམ་པ་འདྲ་མིན་སྟོན་པ་ཡང་བྱུང་ཡོད། དེ་ལྟར་བཀའ་བློན་ཁྲི་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་ནི་ལོ་རྒྱུས་ཀྱི་དཀྱོག་མཚམས་ཆེན་པོ་ཞིག་གི་བཀའ་བློན་ཁྲི་པ་དང་པོ་དེ་ཆགས་པ་རེད། མཁས་དབང་བློ་བཟང་སེང་གེ་མཆོག་ནི་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་ཀ་ལོན་སྦུག་གཉིས་ཀྱི་བར་ན་ཡོད་པའི་བླ་མ་ཧ་ཏྲ་གཞིས་ཆགས་ནང་འཁྲུངས་པ་དང་། སོ་ན་ད་དང་རྡོར་གླིང་གཏན་སློབ་གཉིས་སུ་གཞི་རིམ་སློབ་སྦྱོང་གནང་སྟེ། དེ་ནས་སེན་ཇོ་སེབ་མཐོ་སློབ་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་། རྗེས་སུ་ལྡི་ལི་གཙུག་ལག་སློབ་གྲྭ་ཆེན་པོ་ནས་ཁྲིམས་ལུགས་སྐོར་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་སྦྱོང་ཐོན། དེ་ནས་ཨ་རིའི་ཕུལ་བྷྲའིཊ་སློབ་ཡོན་ལས་གཞིའི་ཁོངས་སུ་འདེམས་ཐོན་བྱུང་ནས་ཧར་ཝར་ཌི་ཁྲིམས་ཀྱི་སློབ་གྲྭ་ཆེན་མོ་ནས་གཙུག་ལག་རབ་འབྱམས་དང་། ཕྱི་ལོ་2004ལོར་སློབ་གྲྭ་དེ་ཉིད་ནས་ཁྲིམས་ཀྱི་རིགས་བདག་ཆེན་མོའི་ལག་ཁྱེར་ཐོབ་མཁན་བོད་རིགས་དང་པོ་དེ་ཡང་ཡིན། མི་ཚང་དཀྱུས་མ་ཞིག་གི་ཕྲུ་གུས་རང་ཉིད་སློབ་སྦྱོང་གི་ཐེམ་པ་རིམ་གྱིས་འཛེགས་ཏེ། བཀའ་བློན་ཁྲི་པའི་འགྲན་བསྡུར་ནང་ཞུགས་ནས་རྒྱལ་ཁ་ཐོབ་པ་དེས་རྒྱ་ནག་གཞུང་གིས་རྟག་པར་བཀས་བཀོད་རྒྱུད་འཛིན་ལམ་ལུགས་ཞེས་པའི་རྫུན་གཏམ་དེ་ལ་ཡང་རང་བཞིན་གྱིས་བརྡ་ལན་ཞིག་སྤྲད། དེ་བཞིན་དུ་བོད་ཀྱི་མི་རབས་གསར་པ་ཚོས་བོད་ཀྱི་བདེན་པའི་འཐབ་རྩོད་དེ་རྒྱུན་མཐུད་བཞིན་པ་དང་། བོད་མིའི་ཆབ་སྲིད་ལམ་སྲོལ་དེ་ཡང་དག་པའི་མང་གཙོའི་ཕྱོགས་སུ་ཡོངས་སུ་བསྐྱོད་ཟིན་པ་དེ་གསལ་སྟོན་གནང་ཡོད། བཀའ་བློན་ཁྲི་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འབྱུང་འགྱུར་ལོ་ལྔའི་ནང་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་བཅས་ལྟ་གྲུབ་གསུམ་གཙོ་བཟུང་ཐོག་ནས་བཙན་བྱོལ་བོད་མིའི་ཤེས་ཡོན་དེ་གལ་འགངས་ཆེ་ཤོས་སུ་བཞག་སྟེ། ལོ་20འི་ནང་བཙན་བྱོལ་ནང་བོད་མི་ཁྱད་ལས་པ་10000་དང་བོད་ནང་100000། འཛིན་སྐྱོང་ནང་ཁྱད་ལས་མི་སྣ་གསོ་སྐྱོང་དང་། ལས་དོན་བྱེད་ཕྱོགས་ཕྱི་གསལ་ནང་གསལ་དང་མང་ཚོགས་མཉམ་ཞུགས་ཀྱི་ནུས་པ་རྒྱ་ཆེ་རུ་གཏོང་རྒྱུ། བོད་ཀྱི་སྲིད་བྱུས་ཞིབ་འཇུག་ཁང་དང་བོད་ཀྱི་མཉམ་སྡེབ་ཅེས་པ་གསར་འཛུགས་ཞུ་རྒྱུ། གཞིས་ཆགས་རེ་དང་བོད་རིགས་སྤྱི་མཐུན་ཚོགས་པ་རེ་འགོ་འདྲེན་གྱི་ལམ་ནས་རྒྱ་བལ་འབྲུག་གསུམ་དང་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་བོད་རིགས་ཚོའི་དབར་མཐུན་འགྱུར་བྱེད་ཐབས་འབྲེལ་བ་འཛུགས་རྒྱུ་སོགས་ཀྱི་ལས་འཆར་བསྒྲིགས་པའི་ཐོག་ནས་བོད་མིའི་སྒྲིག་འཛུགས་དེ་བཞིན་འཛིན་སྐྱོང་གནང་རྒྱུའི་ཁས་ལེན་གནང་ཡོད། དེ་རིང་འབུམ་རམས་པ་བློ་བཟང་སེང་གེ་མཆོག་བཀའ་བློན་ཁྲི་པའི་ཐུགས་འགན་བཞེས་ནས་ལོ་གཅིག་འཁོར་གྱི་ཡོད་པ་རེད། འདས་པའི་ལོ་གཅིག་དེའི་ནང་བོད་ས་ཁྱོན་ཡོངས་ལ་རྒྱ་ནག་གཞུང་གི་མཁྲེགས་འཛིན་ཅན་གྱི་སྲིད་བྱུས་འོག་ནས་བོད་མི་དམར་གསོད་དང་བཙོན་འཇུག་སོགས་སྡུག་སྦྱོང་མནར་གཅོད་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་པའི་ཉེར་ལེན་ལ་བརྟེན་ནས་བོད་མི་ཚོས་སྡུག་བསྔལ་བཟོད་མ་ཐུབ་པར་བོད་དོན་བདེན་མཐའ་གསལ་རྒྱུའི་ཆེད་དུ་དང་། ༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐབས། བོད་མི་ཚོས་མྱོང་བཞིན་པའི་སྡུག་བསྔལ་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ཤེས་རྟོགས་ཡོང་ཐབས་སུ། རང་གི་གཅེས་པའི་ལུས་པོ་མེར་སྲེག་གཏོང་མཁན་མུ་མཐུད་བྱུང་དང་འབྱུང་བཞིན་པའི་ལོ་ཞིག་ཀྱང་ཆགས་ཡོད། བཀའ་བློན་ཁྲི་པ་མཆོག་གིས་ཁོང་རྣམ་པའི་སྙིང་སྟོབས་དང་མངོན་འདོད་ཇི་བཞིན་རྒྱལ་སྤྱིའི་སྟེང་བརྒྱུད་བསྒྲགས་དང་། བོད་དོན་ལ་རྒྱབ་སྐྱོར་སྔར་ལྷག་ཐོབ་ཆེད། འདས་པའི་ལོ་གཅིག་གི་ནང་ཨ་རི་དང་ཡུ་རོབ། ཨོ་སི་ཀྲེ་ལི་ཡ། ཉི་ཧོང་བཅས་ཤར་ནུབ་ཀྱི་ཡུལ་གྲུ་མང་པོའི་ནང་ཆེད་ཕེབས་གནང་སྟེ། སྲིད་གཞུང་དང་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་བ། གསར་འགྱུར་བརྒྱུད་ལམ་ཁག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། ཤེས་ཡོན་ཅན་དང་བོད་མིར་གདུང་སེམས་མཉམ་སྐྱེད་གནང་མཁན་གྱི་སྤྱི་སྒེར་ཚོགས་པ་ཁག་དང་མཇལ་འཕྲད་ཀྱིས། བོད་ནང་གི་དངངས་འཚབ་དང་ཛ་དྲག་གི་གནས་སྟངས་ཁག་ཞིབ་ཕྲ་འགྲེལ་བརྗོད་གནང་ཡོད། ལྷག་པར་དུ་ཨ་རིའི་ནང་གྲོས་ཚོགས་ཀྱི་ཀྲོམ་ལན་ཌོ་སི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ་བོད་ཀྱི་གནད་དོན་དང་འབྲེལ་བའི་ཉམས་ཞིབ་གནང་རྒྱུའི་གོ་སྐབས་བྱུང་བར། བཀའ་བློན་ཁྲི་པ་མཆོག་དང་བཀའ་ཟུར་ཀིརྟི་རིན་པོ་ཆེ་རྣམ་གཉིས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་འཕྲད་བཞིན་པའི་དཀའ་ངལ་དང་། བོད་མདོ་སྨད་རྔ་བ་ཀིརྟི་དགོན་པ་གཙོ་བོར་གྱུར་བའི་བོད་ཀྱི་ས་ཁུལ་ཁག་ནང་རྒྱ་ནག་གཞུང་གིས་བོད་མི་སྤྱི་དང་ལྷག་པར་ཆོས་བྱེད་དགོན་སྡེ་ཁག་གི་ནང་དུ་ཆོས་དད་རང་དབང་ཐོག་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་བརྟེན་ནས། བོད་མི་ཚོ་འུ་ཐུག་ཐབས་ཟད་ཀྱི་ལས་འགུལ་དེ་རིགས་ཡོང་གི་ཡོད་པ་ཞིབ་ཕྲ་འགྲེལ་བརྗོད་གནང་ཡོད། དེ་བཞིན་དུ་ཡུ་རོབ་མཉམ་འབྲེལ་ཚོགས་པའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་དམིགས་བསལ་ལྷན་ཚོགས་དང་། ཉི་ཧོང་གི་ཆབ་སྲིད་ཚོགས་པ་ཁག་ལྔ་ནས་ཕེབས་པའི་གྲོས་ཚོགས་འཐུས་མི་སོགས་ལ་བོད་ནང་གི་ཛ་དྲག་གནས་སྟངས་རྣམས་ཞིབ་ཕྲ་འགྲེལ་བརྗོད་གནང་བ་བཅས་ལ་བརྟེན་ནས། ད་བར་ཨ་རི་དང་ཡུ་རོབ། ཉི་ཧོང་བཅས་ཀྱི་གྲོས་ཚོགས་འཐུས་མིས་བོད་དོན་ཐོག་རྒྱབ་སྐྱོར་གྱི་གྲོས་ཆོད་བཞག་པ་དང་། དེ་བཞིན་དུ་ལྷོ་ཨ་ཧྥི་རི་ཀ་དང་ཨོ་སི་ཀྲེ་ལི་ཡ། ཁེ་ན་ཌ། ལྷོ་ཊེ་རོལ། ཊེ་རིན་ཊོ། ཨི་ཊ་ལི་སོགས་ཀྱི་གྲོས་ཚོགས་ནང་བོད་དོན་སྐོར་གྱི་དྲི་བ་དྲིས་ལན་གྱི་ལམ་ནས་བགྲོ་གླེང་སོགས་ཞི་བའི་རྣམ་པ་ཅི་རིགས་ཀྱི་སྒོ་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། གཞིས་བྱེས་གཉིས་སུ་གནས་པའི་དཔའ་བོ་ཕོ་མོ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད། མྱ་ངན་རྗེས་དྲན་ཆེད་དུ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་། ལྷག་པར་དུ་འདི་ལོར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་32པའི་སྐབས། གནས་མཆོག་རྡོ་རྗེ་གདན་གྱི་རྟེན་མཆོག་སྤྱན་སྔར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་རྣམ་པ་དང་། མཁན་པོ་བླ་སྤྲུལ། དགེ་འདུན་པ་དང་ཆོས་ཞུ་བ་ཁྱོན་105000་ཙམ་འདུ་འཛོམས་ཐོག་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད། སྤྱི་ལོ་2012་ལོ་ནི་བོད་དོན་ཞུ་འབོད་ཀྱི་ལོར་སྲུང་བརྩི་ཞུ་རྒྱུ་དང་། ལོ་འདིའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་དབུས་དང་མངའ་སྡེའི་འཐུས་མི་ཚོར་བོད་དོན་སྐོར་དང་། བོད་ནང་གི་ད་ལྟའི་གནས་སྟངས། རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས། ༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཇི་ཡིན་སོགས་འགྲེལ་བཤད་གནང་སྟེ་གོ་རྟོགས་ཐུབ་པ་བཟོ་དགོས་པའི་སྐུལ་མ་དང་ལས་འགུལ་སྒྲུབ་མུས་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནི་བཀའ་བློན་ཁྲི་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཤེས་ཡོན་ཅན་ཚོའི་ཐབས་བྱུས་དང་རྣམ་དཔྱོད་ཐོན་སའི་སྡིངས་ཆ་བསྐྲུན་རྒྱུའི་ཆེད་དུ་གསར་འཛུགས་གནང་བ་ཞིག་རེད། དམིགས་ཡུལ་གཙོ་བོ་ར་ད་ལྟ་དེ་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་ལགས་དེའི་འགྲེལ་བཤད་སྐྱོན་སྟངས་ལ། དེ་བོད་ཀྱི་ཐོག་ལ་ད་ལྟ་ང་ཚོས་ད་གང་ཅིའི་ཐོག་ནས་དེ་ཉམས་ཞིབ། དེ་ནས་དེ་ལྷག་པར་དུ་རྒྱ་ནག་གི་ཐོག་ལ་ཉམས་ཞིབ། ད་རྒྱ་ནག་ཐོག་ལ་དེ་ཉམས་ཞིབ་བྱེད་ཡག་གི་དེ་གཞི་རྩ་ར་གཙོ་བོ་དེ་རྒྱ་ནག་གཞུང་གི་ཕྱོགས་ནས་བོད་ཀྱི་ཐོག་ལ་དེ་སྲིད་བྱུས་ག་རེ་ལག་ལེན་བསྟར་གྱི་འདུག་དེ་གཙོ་བོ་རེད་འདུག་དེ་བོད་ཀྱི་ཐོག་ལ་ད་ལྟ་ཉམས་ཞིབ་བྱེད་ཡག་དེ་བོད་ཀྱི་དེ་ཁོར་ཡུག་འཛུགས་སྐྲུན། རྒྱ་ནག་ནས་དེ་མི་འབོར་སྤོ་བཤུད། དེ་ནས་དེ་བོད་ནང་ལ་ད་ལྟ་དེ་བཅིངས་འགྲོལ་དམག་མིའི་དྲག་པོའི་ཐོག་ནས་གོ་བ་བཀྲམ་པ་དང་ཁོང་ཚོའི་དམིགས་ཡུལ་ག་རེ་ཡིན་པ་དང་། ད་དེ་ཚོ་ཚང་མ་ད་ལྟ་ཉམས་ཞིབ་བྱས་ནས་བོད་སྐད་དེ་རྒྱལ་སྤྱིའི་ནང་ལ་དེ་སྟོན་ཡག་གི་དམིགས་ཡུལ་གཙོ་བོ་ར་དེ་རེད་འདུག། ལས་གཞི་འདི་ནི་བཀའ་ཤག་ནས་ཧ་ཅང་གལ་ཆེར་བརྩིས་པའི་ལས་གཞི་ཞིག་ཀྱང་ཡིན། སྲིད་བྱུས་ཉམས་ཞིབ་ཁང་འདིས་བོད་ཀྱི་གནད་དོན་སྤྱི་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ལ་ཉམས་ཞིབ་ཀྱིས་འཕྲལ་ཕུགས་ཀྱི་དཀའ་ངལ་ཁག་ངོས་བཟུང་ནས། དེ་དག་གདོང་ལེན་བྱེད་ཕྱོགས་ཀྱི་ཐབས་ལམ་གང་དགོས་བསམ་ཚུལ་གྲོས་བསྡུར་གནང་རྒྱུ་ཡིན་པ་རེད། བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཁང་དེ་ནི་རྒྱ་གར་དང་ཕྱི་རྒྱལ་དུ་ཡོད་པའི་བོད་རིགས་ཤེས་ཡོན་ཅན་ཚོས་གང་ཐུབ་ཀྱིས་སོ་སོའི་གཞུང་ལ་ཞལ་འདེབས་ཞུ་རྒྱུའི་སྡིངས་ཆ་ཞིག་གི་ཆེད་དུ་འདི་ལོའི་ཟླ་བ་4་པའི་ནང་དངོས་སུ་གསར་འཛུགས་གནང་བ་ཞིག་རེད། ད་དེ་དངོས་གནས་བཀའ་ཤག་གིས་ད་རང་དགོངས་པ་འདུག་བཞེས་གནང་གི་འདུག་ང་རང་སྒེར་དཔེ་བཞག་པ་ཡིན་ནའི་ལས་གཞི་འདི་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། ངས་ད་གིན་གོང་ནས་ཞུས་པ་ནང་བཞིན་རེད། ང་ཚོ་ད་ལྟ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་ད་ཞེ་པོ་ཅིག་ཁ་འཐོར་བསྡད་ཡོད་རེད། ང་ཚོ་གོ་ཡག་ལ་ད་རྒྱལ་ཁབ་ཁག་40་ནང་དུ་བོད་པ་འདུག་འཐོར་བསྡད་ཡོད་ས་རེད། ཨ་ནི་མང་པོ་ཅིག་སོ་སོ་སྤྱི་ཚོགས་དང་ཞབས་ཞུ་ཅིག་སོ་སོ་སྒྲིག་འཛུགས་ལ་ད་ཅིག་ཞབས་ཞུ་ཞུ་ཡག་འདོད་པ་ཡོད་པ་བྱས་ཡིན་ནའི་ཅིག་ཞུ་སྟངས་མ་ཤེས་ཚོར་ཅིག་ག་འདྲ་རེ་བྱེད་དགོས་ཡིན་ན་བསམ། དེ་ཡིན་ཙང་ནི་བཀའ་ཤག་ཕྱོགས་ནས་ང་ཚོ་སྒྲིག་འཛུགས་ཕྱོགས་ནས་ཅིག་ལམ་ཁ་བཟོ་བཟོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་གཅིག་བྱས། གཉིས་པ་དེ་ང་ཚོ་ད་རྩ་དོན་ཐོག་ལ་ཅིག་བཙན་བྱོལ་ནང་ཡོད་པའི་གི་ད་བོད་པའི་ཀླད་པ་དང་ནུས་པ་དེ་ཡ་རུག་རུག་བྱེད་ཐུབ་ཡ་བྱས། འདི་སོ་སོའི་སྤྱི་ཚོགས་དང་སྒྲིག་འཛུགས་ལ་ཕན་ཡ་ཡོད་པའི་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ད་རྩ་དོན་ལ་ཞུ་ཕན་གི་རེད་བ། དེ་ཡིན་ཙང་ད་དེ་ཕུགས་ལ་དངོས་གནས་ད་གལ་ཆེན་པོ་ཞིག་ཆགས་ཀྱི་འདུག། Hi, my name is Caroline Lobsang. I'm here on the Tibet Corps volunteer project for 3 months, and I'm about a month and a half into my project. My dad's from Tibet, and my mum is English. My father actually grew up here in McLeod, and I've been back a few times, but this is my first experience of working at the CTA. It's just an amazing opportunity because for people like me, you're just not really aware of what's going on here, sort of at the centre of the Tibetan community in exile. And it's just a great opportunity to come back and actually be able to use the skills that you've got from your studies or from your past experience in previous careers and actually kind of target specific areas that you want to work in and that the CTA actually need help in as well. བཀའ་བློན་ཁྲི་པ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ད་དུང་ལོ་50་གནས་དགོས་བྱུང་ཡང་སྲ་བརྟན་རྒྱུན་གནས་ཐུབ་པ་དང་། གཞིས་བཞུགས་བོད་མིའི་སེམས་ཤུགས་གོང་དུ་འཕེལ་བ་དང་གདུང་སེམས་མཉམ་སྐྱེད་མཚོན་ཆེད། བོད་ཕྱི་ནང་གཉིས་ཀས་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་པའི་ལྷག་དཀར་གྱི་ལས་འགུལ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་བ་དང་། དེང་སྐབས་བོད་ཕྱི་ནང་གཉིས་ཀའི་ནང་ལྷག་དཀར་སྲུང་བརྩི་གནང་མཁན་ཡང་ཇེ་མང་དུ་འགྲོ་བཞིན་པ་དང་། ལྷག་པར་དུ་ལོ་ན་གཞོན་པའི་ཁོངས་ནས་ཀྱང་རེས་གཟའ་ལྷག་པ་ནམ་ཡིན་ལ་རང་གི་ཕ་མེས་ནས་བརྒྱུད་པའི་གོམས་སྲོལ་དང་རིག་གཞུང་གི་ཁྱད་ནོར་རྣམས་ལ་དགའ་སྤོབས་ཀྱི་སྒོ་ནས་ཉམས་ལེན་དང་ལག་བསྟར་བྱེད་བཞིན་ཡོད། འཛིན་སྐྱོང་ནང་ཁྱད་ལས་མི་སྣ་གསོ་སྐྱོང་ཐུབ་ཐབས་དང་། འཕྲུལ་རིག་ལག་རྩལ་དང་སྤྱི་ཚོགས་འབྲེལ་གཏུག་གི་བརྒྱུད་ལམ་ཁག་བེད་སྤྱད་པའི་ཐོག་ནས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཕྱི་གསལ་ནང་གསལ་དང་མང་ཚོགས་མཉམ་ཞུགས་ཀྱི་ནུས་པ་ཆེ་རུ་གཏོང་ཐབས་ཐད་ལ་ཡང་རང་གཞུང་གི་དྲིལ་བསྒྲགས་མཚམས་སྦྱོར་ཁག་དུས་རབས་ཀྱི་འགྱུར་འགྲོས་དང་མཐུན་པ་བཟོ་ཐབས་གནང་ཡོད། དཔལ་ལྡན་བཀའ་ཤག་སྐབས་14་པའི་གི་ད་དུས་ཡུན་ལོ་གཅིག་ནང་ལོགས་ལ་ད་IT་དང་འབྲེལ་བའི་ལས་དོན་གལ་ཆེ་ཁག་ད་ཅིག་ཁ་ཤས་ཞུ་ར་བྱས་ན། དང་པོ་དེ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་འདི་ཨ་ནི་ཅིག་ཨིན་ཇི་ནང་ལ་ད་functional upgrade་ལབ་ན་དེ་འདྲས་ཅིག་ཡ་ད་ང་ཚོས་ཅིག་བྱས་ཡོད་རེད། ད་འདི་ནང་ལོགས་ལ་ད་དམིགས་བསལ་གྱི་གསར་པ་གསར་བཟོ་གནང་ཡ་འདི་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ལ་དེང་སང་ད་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡ་དེ་སྤྱི་ཚོགས་དྲ་རྒྱ་ད་གདོང་དེབ་Facebook། ཨ་ནི་Twitter། ཨ་ནི་དེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་བི་ལོག་ཟིན་བྲིས་དེ་འདྲས་ཅིག་གསར་བཟོ་གནང་རྗེས་ད་དེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་དེ་ཅིག་གཟིགས་ཡ་ཡོད་རེད། དེ་ནས་གཉིས་པ་དེ་ལ་ཨ་ནི་ད་གློག་འཕྲིན་འདི་གཅིག་དཔེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས་ད་ང་ཚོ་གློག་འཕྲིན་འདི་ད་དཔལ་ལྡན་བཀའ་ཤག་གིས་འབྲེལ་བ་གནང་བྱས་ཨ་ནི་ཨ་ད་ཆ་ལ་Google Apps་ལབ་ཡ་འདི་ད་ང་ཚོ་རིན་མེད་ཐོག་ནས་འདི་ཞལ་འདེབས་རག་བྱས། ད་འདི་བརྒྱུད་ནས་དབུས་ལས་ཁུངས་ཁག་གཅིག་པོ་མིན་པ་ད་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཁག་རེད། ས་གནས་འགོ་འཛིན་ལས་ཁུངས་ཁག་ཨ་ནི་ས་གནས་ཁྲིམས་ཞིབ་ཁང་། ཨ་ནི་ས་གནས་ཀྱི་སྨན་ཁང་ཁག་ཚང་མར་ད་ང་ཚོའི་སྒྲིག་འཛུགས་ཀྱི་གློག་འཕྲིན་གྱི་ཁ་བྱང་གཅིག་གྱུར་ཡོང་རྒྱུ་ད་འདི་གསར་པ་འདི་ང་ཚོ་གནང་དང་གནང་བཞིན་པ་རེད། དེ་ནས་གསུམ་པ་དེ་ལ་གཅིག་གི་སྤྱི་ཡོངས་ཀྱི་ད་བོད་མིའི་སྒྲིག་འཛུགས་ནང་ལ་ད་IT་གི་infrastructure་ཨིན་ཇི་ནང་ཞུ་བར་བྱས་ན་འདི་ཡར་རྒྱས་འདི་ད་ག་རང་ན། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྤྱི་ཡོངས་ཀྱི་སྤུས་ཚད་ཡར་རྒྱས་གཏོང་ཐབས་སུ་གཞུང་ཞབས་གསར་པ་བསྡུ་ཕྱོགས་ཡང་མཐོ་སློབ་ཐོན་མཁན་སློབ་ཕྲུག་བོད་མིའི་སྒྲིག་འཛུགས་ལ་ཕུགས་བརྟན་ཞབས་འདེགས་ཞུ་རྒྱུའི་འདུན་པ་ཡོད་རིགས་ལ་ཟླ་བ་5་དམིགས་བསལ་སྦྱོང་བརྡར་གནང་རྒྱུ་གནང་སྟེ། ད་ལྟ་སློབ་མ་40་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་སློབ་སྦྱོང་བྱེད་མུས་སུ་ཡོད། ཟབ་སྦྱོང་འདི་ང་རང་ངོས་ནས་གལ་ཆེན་པོ་མཐོང་སོང་། དེ་ ལྟ་བར་དུ་ཨ་ནི་སྔོན་མ་གདམ་ཡ་དང་ད་ལྟ་མ་འདྲ་བ་ག་རེ་ལབ་ན། ད་ལྟ་དེ་ལ་ཨ་ནི་ཨིན་ཊེན་སིབ་སི་ཊ་ཌི་འདྲ་ཞིག་ལབ་དགོས་རེད་ར། དེ་ནང་ལ་སློབ་སྦྱོང་གང་ཚ་བསླབ་དགོས་རེད་ད། ད་ཁང་པ་ཡག་པོ་བརྩིག་ཡས་ལ་མི་འདོད། རྨང་གཞི་དེ་ཡག་པོ་བཏིང་དགོས་རེད་ཟེར་འོ་འགྲོ། ད་ལྟ་དེ་གི་ང་ཚོ་ཟབ་སྦྱོང་དེ་ལ་མི་འདོད། ད་ང་ཚོ་ཁ་ལོ་ད་ཚང་མ་ཁྲག་ཁྲག་བཟོས་འདུག་ད་ཆུང་ས་ནས་བྱས་ནས་བེ་སིག་ཚང་མ་ཡག་པོ་བཟོས། མཇུག་མ་ལས་བྱེད་ཆགས་སོང་ན་དཀའ་ངལ་ཅིག་འཕྲད་མེད་ཀྱི་རུ་དེ་འདྲ་ད་ཆགས་ཐུབ་ས་རེད་བསམ་གྱི་འདུག་དབུས་དང་ས་གནས་གཞུང་གི་ཆེས་མཐོའི་དཔོན་རིགས་མང་དག་ཞིག་མཇལ་འཕྲད་གནང་སྟེ། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་རྗེས་དྲན་ཞུས་པ་དང་། ལྷག་པར་དུ་བོད་མི་ཚོ་རྒྱ་གར་ནང་གནས་སྡོད་ཆོག་པའི་ལག་དེབ་ཀྱི་དུས་དེབ་དེ་ཡང་ལོ་ལྟར་ཕར་འགྱངས་ཞུ་མ་དགོས་པར་ལོ་5་རེའི་ནང་ཐེངས་གཅིག་མ་གཏོགས་ཕར་འགྱངས་བྱེད་མི་དགོས་པ་བཟོ་ཐུབ་པ་བྱུང་ཡོད། ཤེས་ཡོན་དང་འབྲེལ་བའི་རྒྱ་གར་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་གཏན་འཇགས་དང་ཉིན་མོའི་སློབ་གྲྭ་ཁག་གི་ནང་ཤེས་ཡོན་གནས་ཚད་སོགས་གང་ཅིའི་ལྟ་རྟོག་འཐུས་ཚང་ཡོང་ཐབས་སུ་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་བྱ་རྒྱུའི་ལས་གཞི་འགྲོ་མུས་ཐོག་ལ་ཡང་བཀའ་ཤག་སྐབས་14་པས་དམིགས་བསལ་ཐུགས་འགན་ཆེ་བཞེས་གནང་ཡོད། ཨ་རུ་ན་ཅལ་ཁུལ་ནས་བོད་མི་1000་ཁེ་ན་ཌར་གནས་སྤོས་བྱ་རྒྱུའི་གཞུང་འབྲེལ་ལས་གཞི་ཡང་དངོས་སུ་དབུ་འཛུགས་གནང་ཟིན་པ་རེད། འདས་པའི་ལོ་གཅིག་འདིའི་ནང་རྒྱ་གར་བྱང་ཤར་ཁུལ་མེའོ་དང་རྡོར་གླིང་། ཀ་ལོན་སྦུག་ཧི་མ་ཅལ་མངའ་ཁུལ་བོད་མིའི་གཞིས་ཆགས་ཆ་ཚང་། བྱང་ཕྱོགས་ལ་དྭགས་དང་བྱང་ཐང་ས་གནས་ཁག་ལྷོ་ཕྱོགས་གཞིས་ཆགས་ཁག་སོགས་ཀྱི་ནང་དུ་ཡང་འཚམས་གཟིགས་དང་གཞིས་ཆགས་ཁག་གི་གནས་སྟངས་ཁག་ལ་ཐུགས་ཞིབ་གནང་ཟིན་ཡོད། བོད་དོན་དཀའ་རྙོག་སེལ་ཐབས་སུ་འཚེ་བ་མེད་པ་དང་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་རྒྱུན་འཛིན་བྱ་རྒྱུ་མ་ཟད། འབྲེལ་མོལ་གྱི་ལམ་ནས་སེལ་ཐབས་བྱེད་རྒྱུ་དེ་ཉིད་ཐབས་ལམ་བཟང་ཤོས་ཡིན་པའི་ཡིད་ཆེས་གནང་བཞིན་པ་དང་། ད་བར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་སྔ་རྗེས་ཐེངས་གཉིས་ཚོགས་ཟིན་པ་རེད། རིང་མིན་ཟླ་བ་12་ནང་ཚོགས་འདུ་སྐོང་ཚོགས་གནང་སྟེ། འབྱུང་འགྱུར་རྒྱ་ནག་གི་གནས་སྟངས་སྤྱི་དང་འགོ་ཁྲིད་འཕོ་འགྱུར་ལ་གཞིགས་ནས་དོན་ཕན་ལྡན་པའི་ཞི་མོལ་ཡོང་ཐབས་གནང་རྒྱུའི་འབད་བརྩོན་གནང་དང་གནང་མུས་ཡིན། དེ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་མང་གཙོའི་ལམ་ལུགས་ཐོག་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་གསོལ་རས་བསྩལ་ཏེ། ལོ་གཅིག་འཁོར་མཚམས་ཀྱི་དུས་ཡུན་དེའི་རིང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་འབྲེལ་ཡོད་རྣམས་ནས་འབད་བརྩོན་ཧུར་བསྐྱེད་གནང་བ་ལ་བརྟེན་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བློན་ཁྲི་པའི་མ་འོངས་པའི་ལས་རིམ་བང་སྒྲིག་སྟངས་དང་། ད་ལྟ་བོད་ཀྱི་རྩ་དོན་ཐོག་འཐུས་ཤོར་གང་ཡང་ཕྱིན་མེད་པའི་བསྔགས་བརྗོད་མཛད་ཡོད་པས་མ་ཚད། ཕྱི་རྒྱལ་ཡུལ་ལུང་ཁག་གི་གནད་ཡོད་མི་སྣས་ཀྱང་བསྔགས་བརྗོད་ཞུ་བཞིན་ཡོད། འདས་པའི་ལོ་གཅིག་འདིའི་ནང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆེད་ཕེབས་ཀྱིས་བོད་ཀྱི་གནས་སྟངས་སྤྱི་དང་། ལྷག་པར་དུ་ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་རྒྱལ་སྤྱིའི་བརྒྱུད་ལམ་ཆེ་ཁག་དང་གནད་ཡོད་མི་སྣར་གསལ་སྟོན་གནང་བ་དང་ཆབས་ཅིག་རྒྱབ་སྐྱོར་འབོད་སྐུལ་ཞུས་པར་བརྟེན། རྒྱལ་སྤྱིའི་ཐོག་ནས་བོད་ཀྱི་གནད་དོན་ལ་སྔར་ལྷག་དོ་སྣང་དང་རྒྱབ་སྐྱོར་གནང་བཞིན་ཡོད། དེ་བཞིན་བོད་ནང་རྒྱ་ནག་གཞུང་གི་དམ་དྲག་དང་འཇིགས་སྣང་ཡོད་མིན་ལ་མ་ལྟོས་པར་བོད་རིགས་གཞོན་སྐྱེས་གཞས་པ་ཚོས་བཀའ་བློན་ཁྲི་པ་མཆོག་ལ་བསྟོད་གླུ་འབུལ་བཞིན་པ་དང་། ཁོང་གི་བྱ་གཞག་ལ་ལམ་ལྷོང་ཡོང་བའི་སྨོན་འདུན་ཡང་གནང་གི་ཡོད། དེ་དག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་དང་། ཡང་སྒོས་བཀའ་བློན་ཁྲི་པ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་གནད་དོན་ལ་འགན་འཁུར་ཆེ་བཞེས་ཐོག་ཕྱག་སྦྲེལ་བཀའ་བློན་རྣམ་པས་གཙོས་འབྲེལ་ཡོད་ལས་བྱེད་རྣམས་དང་། དེ་བཞིན་རང་རིགས་སེར་སྐྱ་མི་མང་རྣམས་ཀྱིས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་བ་ལས་བྱུང་བ་ཞིག་ཡིན། དེ་བཞིན་དུ་བཀའ་བློན་ཁྲི་པ་མཆོག་གིས་འཛམ་གླིང་ཡུལ་གྲུ་གང་སར་གདུང་སེམས་མཉམ་སྐྱེད་ལས་འགུལ་གཞི་རྒྱ་ཆེ་བ་སྤེལ་རྒྱུའི་འབོད་སྐུལ་གནང་བ་ལྟར། བཙན་བྱོལ་བོད་མིའི་གནས་ཡུལ་ཚང་མའི་ནང་རྣམ་པ་འདྲ་མིན་གྱི་སྲུང་བརྩི་གནང་འདུག་གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་གཟིགས་རོགས་གནང་། བོད་རྒྱལ་ལོ་2139། རབ་བྱུང་17། རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་དྲུག་པ་ཚེས་25་རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་སྨིན་དྲུག་ཕྱི་ཟླ་བརྒྱད་པ་ཚེས་12་འབྱུང་འཕྲོད་མེ་གཉིས། སྔ་དྲོ་ཕྱག་ཚོད་7་པར་ཚེས་ཆ་བཟང་བས། རླུང་རྟ་དར་ལྕོག་འཛུགས་པ་དང་ཚོང་ལས་གསར་པ་འགོ་འཛུགས་པ། ནོར་ལྷ་མཆོད་པ། སྦྱིན་པ་གཏོང་བ། ཞིང་ལས་ས་བོན་འདེབས་པ་སོགས་ལས་གཞི་གསར་པ་རིགས་ལ་བཟང་བ་ཡིན། འོན་ཀྱང་སྔ་དྲོ་ཕྱག་ཚོད་7་པ་རྗེས་ནས་རེས་འགྲོགས་ཟླ་སྐར་སྣར་མ། འབྱུང་འཕྲོད་ས་མེ་ཚེས་ཆ་ཞན་པས་ལས་གཞི་གསར་པ་རིགས་འགོ་བརྩམ་མི་རུང་། ཡང་ཉིན་རྒྱབ་ཕྱག་ཚོད་2་དང་སྐར་མ་12་བར་བི་ཁྲི་ནུབ་བྱང་ནས་ཤར་ལྷོའི་ཕྱོགས་སུ་རྒྱུ་བས། ཕྱོགས་དེར་ཞལ་ཕྱོགས་ནས་གལ་ཆེའི་ལས་དོན་རྣམས་འགོ་བརྩམ་མི་རུང་། དམིགས་བསལ་ནད་པ་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པས་འཛེམ་པ་གནང་དགོས། ཡང་འདི་ཉིན་གཉེན་གྱི་གནམ་སྒོ་འཁེལ་བས་གཉེན་སྒྲིག་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བས་ཡིད་གཟབ་གནང་དགོས། བོད་རྒྱལ་ལོ་2139། རབ་བྱུང་17། རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་དྲུག་པ་ཚེས་26་རེས་གཟའ་ཟླ་བ། རེས་འགྲོགས་ཟླ་སྐར་སྣར་མ། ཕྱི་ཟླ་བརྒྱད་པ་ཚེས་13་འབྱུང་འཕྲོད་ས་ཆུ། སྔ་དྲོ་ཕྱག་ཚོད་9་དང་སྐར་མ་23་བར་ཚེས་ཆ་བཟང་བས་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། རྒྱན་ཆ་ཉོས་པ། སྒོ་གསར་འཚེམ་པ་སོགས་ལ་བཟང་བ་ཡིན། འོན་ཀྱང་འདི་ཉིན་ས་བདག་དཀྱིལ་ཁང་དང་སྲེག་ཟས་ཤར་བས་ཁང་པ་གསར་རྒྱག་ཉམས་གསོ་བྱེད་པ། ཁང་པ་སྤོ་བ། གཤིན་པོ་དང་འབྲེལ་བའི་ལས། བག་མ་གཏོང་ལེན། ཁྲིམས་ལ་ཞུ་གཏུག་བྱེད་པ། བུ་ལོན་འཇལ་བ་དང་ལེན་པ། མཁས་པ་ནད་པར་གཤག་བཅོས་གཏོང་རྒྱུ་དང་གཏར་སྲེག་གི་ལས་ལ་ངན་པའི་འཛེམ་པ་གནང་དགོས། ཡང་སྔ་དྲོ་ཕྱག་ཚོད་9་དང་སྐར་མ་24་ནས་རི་དྲོ་ཟླ་སྐར་འགོ་འབྱུང་འཕྲོད་ཆུ་ཀླུང་ཚེས་ཆ་ཞན་པས་དུས་རྒྱུན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་བ་རིགས་འགོ་བརྩམ་མི་རུང་། གཞན་ཡང་འདི་ཉིན་མཁར་གྱི་གནམ་སྒོ་འཁེལ་བས་ཁང་པ་གསར་རྒྱག་དང་ཁང་པ་སྤོ་བ། དེ་བཞིན་ཁང་པ་ཉམས་གསོ་བྱེད་པ་ལ་ངན་པའི་ཡིད་གཟབ་གནང་དགོས། ཡང་འདི་ཉིན་ཆུ་གཟར་གྱི་ཉིན་མོ་ཡིན་པས་འགྲུལ་བཞུད་བྱེད་པ་ངན་པའི་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཐུག་ཚེ་ཆུ་གཟར་གྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་གཟར་གྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།